རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་གའི་བརྙན་པར་ནང་ལ་ཨ་ནི་གློག་རྡུལ་འཕྲུལ་དེབ་དེ་ཚོ་མ་རྩིས་འཕྲུལ་གྱི་ནང་ལ་ག་འདྲ་ཞིག་ཀློག་དགོས་ཡོད་མེད་དང་། ཨ་ནི་དེང་སང་ཁ་སང་ཕྱི་ཟླ་5་པ་གི་ཚེས་པ་15་ནས་ཨ་ནི་གུ་གུལ་གི་གུ་གུལ་པི་ལེ་བུག་ཟེར་ན་ད་ལྟ་དེབ་ཀློག་བྱེད་ཀྱི་མཉེན་ཆས་ཅིག་འདུག་བ། ཨ་ནི་དེའི་ནང་ལ་ཡང་ཆ་རྐྱེན་གསར་པ་ཅིག་དེ་འདྲ་འདུག་དེ་ཡིན་དུས་དེའི་ནང་ལ་མ་དེབ་དེ་ཚོ་མ་ག་འདྲ་ཞིག་ཀློག་དགོས་ཡོད་མེད། ཨ་ནི་ཡར་ག་འདྲ་ཞིག་ཀློག་དགོས་ཡོད་མེད་དེ་འདྲ་གི་བརྙན་པར་མདོར་བསྡུས་ཅིག་ཞུ་ཡོད། དང་པོ་དེ་གུ་གུལ་ play.google.com ཟེར་དེ་ནང་ཕྱིན། ཨ་ནི་དེའི་ནང་ལ་སོ་སོ་གི་ཅིག་དེ་ཇི་མེལ་གི་གློག་འཕྲིན་ཁ་བྱང་ཡོད། འོ་དེ་འདྲའི་གི་བརྒྱུད་ནས་ཅིག་མི་ཅིག་འཛུལ་དགོས་ཡོད་རེད། ཨ་ནི་དེའི་ནང་ལ་ཡར་སླེབས་ཚར་དུས་སའིན་ཨིན་བྱས། ཨ་ནི་སོ་སོ་གི་གློག་འཕྲིན་ཁ་བྱང་འབྲི། ཨ་ནི་གསང་བ་གི་ཨང་གྲངས་འབྲི། སའིན་ཨིན་བྱས། ཨ་ནི་འདི་གི་ནང་ལོགས་སླེབས་ཚར་དུས་དེ་མའི་བུག་སི་ཟེར་འདུག་བ། ཐོག་ཁ་གོང་དུ་ན། འོ་དེ་ཐོག་ཁ་ཕྱིན། མའི་བུག་སི་ནང་ཕྱིན། ཨ་ནི་ཟུར་ཁ་དེ་ན་ཨབ་ལོཌ་ཟེར་འདུག་བ། དེ་ཐོག་ཁ་གཅིག་ནི་ཨབ་ལོཌ་ཕའིལ་ཟེར་དེ་ཐོག་ཁ་ནི་འདི་ནང་ལ་དེ་ཁོ་རང་གི་ཅིག་ག་རེ་ཟེར་དགོས་རེད། ཆ་རྐྱེན་འདྲ་བོ་དེ་ག་འདྲ་ཡོད་མེད་འདི་ནང་ལབ་ཡོད། ཨི་ཕབ་ཟེར་ཡ་དེ་ད་ལྟ་དེ་གློག་རྡུལ་འཕྲུལ་དེབ་དེ་ཚོ་གི་ཁོ་རང་གི་ཅིག་ཆ་རྐྱེན་དེ་རེད། PDF གང་ལྟར་1000་ཕལ་ཆེར་དེ་འདྲ་ཉར་ཆོག་གི་ཡོད་ས་རེད། ད་ལྟ་གུ་གུལ་པི་ལེ་གི་ཁོ་རང་གི་ནང་ལོགས་ལ་རིན་མེད་གི་ས་མིག་འདྲ་བོ་དེ་འདྲ་སྤྲད་ཀྱི་ཡོད་ས་རེད། ཨ་ནི་ཨབ་ལོཌ་བྱས། ཨ་ནི་འདི་འདྲའི་སླེབས་ཚར་དུས། དཔེར་ན། སོ་སོ་གི་རྩིས་འཕྲུལ་ནང་དང་པོ་དེ་དཔེར་ན་གློག་རྡུལ་འཕྲུལ་དེབ་ཁང་ནང་ལ་ཕྱིན་ན། ཨ་ནི་དེ་ནང་མ་དེབ་དེ་ཚོ་མ་ཕབ་ལེན་བྱས། དཔེར་ན་འདི་འདྲ་བ་ཡིན་ན། འདི་མ་ཕབ་ལེན་བྱས། འདི་ན་ཨ་ནི་དེ་འདྲའི་མ་ཕབ་ལེན་བྱས་ཚར་དུས་འདི་ཐོག་ཁ་ཡང་བསྐྱར་ཕར་ཕྱིན། ཨ་ནི་ཡང་བསྐྱར་ཡར་ཨབ་ལོཌ་བྱེད་དགོས་ན། དཔེར་ན། Control Shift བྱས། འདི་སྟྲེཊ། འདི་ནང་ཏོག་ཙམ་འགོར་བསྡད་ཀྱི་འདུག་ཨ་ལགས་སོ། ད་འདི་འདྲ་ཚར་སོང་ན། ཨ་ནི་འདིའི་ནང་ལ་དེབ་དེ་ཚོ་ཆ་ཚང་ད་ལྟ་ཡར་ཀློག་རྒྱག་རྒྱུ་དེ་ཚོ་ཆ་ཚང་སླེབས་ཐུབ་འདུག་ཨ་ནི་དཔེར་ན་འདི་དེབ་དེ་ཀློག་དགོས་ན་འདི་ཐོག་ཁ་གཅིག་ནི། ཟུར་ཁ་ལ་འདི་འདྲའི་ནག་པོ་ཅིག་སླེབས་འདུག་དེ་གཏོར་ཅིག་དེ་ཐོག་ཁ་གཅིག་ནི། འདི་འདྲ་བྱས། འདི་ནང་ལོགས་ཡ། དཀར་ཆག་དེ་ཚོ་ལྟ་དགོས་ན། འདི་ནང་ཕྱིན། དཔེར་ན་འདི་ནང་ཕྱིན་དགོས་འདི་ན་ནི། ཨ་ནི་ཡིག་གཟུགས་ཆེ་ཆུང་རྒྱ་མོ་རྒྱག་དགོས་ན་ད་ག་རང་རྒྱབ། གཟུགས་ཆེ་ཆུང་རྒྱག་ཡ་དེ་འདི་ནས་རྒྱབ། ཨ་ནི་དེབ་དེ་ཚོ་ལ་དེབ་རྟགས་རྒྱག་ཡ་ཡིན་ན། ཟུར་ཁ་ལ་དེབ་རྟགས་ཀྱི་ད་ལྟ་བུག་མརཀ་ཟེར་དེ་ཐོག་ཁ་ནེམ། གང་ལྟར་འདི་ནང་དེབ་རྟགས་རྒྱབ་རྒྱག་རྒྱུ་དེ་ཚོ། ཕར་ཕྱོགས་ཀྱི་ད་ལྟ་ཀུ་ཤུ་རྟགས་ཅན་གྱི་ཁ་པར་དང་། ཡང་ན་དེ་ཨེན་ཌྲོ་ཡིཌ་གི་ཁ་པར་གྱི་ནང་ལོགས་ལ་དེ་དེབ་རྟགས་རྒྱབ་རྒྱུ་དེ་ཚོ་ཆ་ཚང་སླེབས་ཐུབ་ཡོད་ས་རེད། དེ་འདྲས་བྱས། ཨ་ནི་དེ་ཕར་སྒོ་བརྒྱབ་ན་ཨེག་སིཊ་ཟེར་ཚེ་ཟུར་ཁ་དེ་ནས་ནེམ། ད་གང་ལྟར་འདི་ནང་ནས་ཀློག་ཚར་འཇོག་གི་དེབ་དེ་ཚོ་ ཕལ་ཆེར་ཀུ་ཤུ་རྟགས་ཅན་གྱི་iPad་དེ་གི་ནང་ལོགས་ལ་ཤར་རྒྱག་སླེབས་ཐུབ་འདུག་དཔེར་ན་ནང་ཕྱིན་ན་དང་པོ་འདི་App Store། App Store་ནང་ཕྱིན། App Store་གི་ནང་ལོགས་ལ་ད་ལྟ་འདི་search་ཟེར་ད་ལྟ་མགོ་ལ་ཉུག་ས་ཅིག་འདུག་བ། དེ་འཚོལ་ས་ནང་ལ་ཕྱིན་ན་ཨ་ནི་Google Play་ཟེར་བརྒྱབ་ན་Google Play Books་ཟེར་ནས་དེ་འདྲའི་གི་app་ཅིག་སླེབས་འདུག་ངས་ད་ལྟ་དེ་ནང་མར་ཕབ་ལེན་བྱས་ཚར་དུས་དེ་ནས་open་ཟེར་ནས་དེ་གི་གདམ་ག་དེ་མ་གཏོགས་སླེབས་མི་འདུག་སྤྱིར་བཏང་ཡིན་ན་དེ་ནས་མར་ཕབ་ལེན་བྱས་download་ཟེར་ནས་དེ་འདྲའི་གི་གནོན་ས་ཅིག་སླེབས་པ་རེད། ཨ་ནི་དེ་ཚར་སོང་ན་སོ་སོ་གི་iPhone་དང་iPad་དེ་ཚོ་གི་ནང་ནས་མར་ཁ་སྤོས་བྱས། ཨ་ནི་དེ་ནང་ལོགས་ལ་ཡང་འཛུལ་མེད་ན་ཨ་ནི་སོ་སོ་གི་དེ་གཅིག་དེ་Gmail་གི་དེ་འདྲའི་གི་ཁ་ལ་ཡང་འཛུལ་ཡོད་ན། ཨ་ནི་ད་ལྟ་ཕར་ཕྱོགས་ནས་དེ་རྩིས་འཕྲུལ་ནང་བླུགས་བཞག་ཡོད་གི་དེབ་དེ་ཚོ་ཆ་ཚང་འདི་ནང་ཚུར་སླེབས་ཐུབ་ཡོད་རེད། དཔེར་ན་འདི་ནང་ན་ད་ཅིག་ཁ་ཤས་འདི་དེབ་ཀྱི་རྒྱབ་ཤ་དེ་ཚོ་དེ་ཀུ་ཤུ་རྟགས་ཅན་གྱི་དེ་ནང་སླེབས་ཐུབ་མི་འདུག་ཕལ་ཆེར་དེབ་ཀྱི་རྒྱབ་ཤ་ཁོ་རང་གི་ཚད་གཞི་ཅིག་ག་རེ་ཟེར་དགོས་རེད། file size་ཟེར་ཁོ་རང་གི་ཚད་གཞི་ཅིག་ཡོད་རེད། ཡིག་ཆ་གི་ཚད་གཞི་དེ་ཕལ་ཆེར་ཡིན་ས་རེད། དེ་གི་བྱུང་བྱས། དཔེར་ན་འདི་ནང་ནས་སླེབས་ཚར་ན་མར་ཕབ་ལེན་བྱས། ཨ་ནི་འདི་ཚེ་དེབ་གློག་ཀླད་ནང་བཞིན་ཕལ་ཆེར་ཀུ་ཤུ་རྟགས་ཅན་གྱི་ད་ལྟ་དེ་iBooks་ཟེར་ཡ་དེ་གློག་ཀླད་ནང་བཞིན་ཟེར་ནས་འདི་ནང་ན་ཧ་ལམ་གཅིག་པ་རང་གློག་ཡ་འདུག་ཨ་ནི་འདི་ཐོག་ཁ་གཅིག་མནན་ན་ད་ལྟ་དཀར་ཆག་དེ་ཚོ་གི་གདམ་ག་དེ་འདི་ནས་སླེབས་འདུག་དེ་བྱས། ཨ་ནི་དེ་གཞན་པ་ཀློག་དགོས་ན་ཕར་ཕྱིན། དཔེར་ན་འདི་འདྲ་བོ་ཅིག་ཡིན་ན། དཀར་ཆག་གི་ཐོག་ཁ་མནན། ཨ་ནི་དེ་གི་དཀར་ཆག་དེ་ཚོ་ཆ་ཚང་འདི་ནས་སླེབས་འདུག་དེ་དཔེར་ན་དེ་ཐོག་ཁ་མནན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ། འོ་དེ་འདྲ་ཡིན་དུས་ཀུ་ཤུ་རྟགས་ཅན་དང་ཨ་ནི་དེ་Android་གི་ཁ་པར་དེ་ཚོ་གི་ནང་ལོགས་ཆ་ཚང་ད་གཅིག་པ་རང་སླེབས་འདུག་ཨ་ནི་Android་ཁ་པར་ཡིན་ན་སོ་སོ་གི་ཁ་པར་དེ་root་བྱས་བཞག་རྒྱུ་ཡིན་ན་དེ་བོད་ཡིག་དེ་ཚོ་ཡག་པོ་ཀློག་ཐུབ་ཡོད་རེད། དེ་ཡིན་དུས་ཀུ་ཤུ་རྟགས་Android་ཁ་པར་དེ་ནང་ལ་ཨ་ནི་ད་ག་རང་མར་ཕབ་ལེན་བྱས་བཞག་ན་དེབ་གཅིག་པ་རང་ཀློག་ཐུབ་འདུག་འདི་གི་བརྙན་པར་ནང་ལ་དེ་Android་གི་ནང་ལ་ད་ལྟ་Google Play Books་ཟེར་ཡ་དེ་མར་དེ་བརྒྱུད་ནས་མར་འཕྲུལ་དེབ་དེ་ཚོ་མར་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད། ཨ་ནི་ག་འདྲ་ཞིག་ཀློག་དགོས་ཡོད་མེད་དེ་འདྲའི་གི་མདོར་བསྡུས་ཤིག་ཞུ་གི་ཡིན། ཨ་ནི་དང་པོ་སོ་སོ་གི་ཁ་པར་ནང་ལོགས་ལ་Play Store་ཟེར་Google་གི་ད་ལྟ་མར་app་དེ་ཚོ་མར་ཕབ་ལེན་བྱེད་ས་དེ་འདྲ་ཅིག་ཡོད། དེ་ནང་མར་ཕབ་ལེན་བྱས། དེ་བྱེད་ཡག་ལ་དང་པོ་དེ་Google Play Store་ནང་ཕྱིན། ཨ་ནི་Play Books་ཟེར་ཡ་དེ་འཚོལ་བྱས། ཨ་ནི་དང་པོ་དེ་མར་ཕབ་ལེན་བྱས། ཨ་ནི་དེ་བྱས་ཚར་ན་Play Books་ཟེར་ཡ་དེ་མར་སྒོ་ཕྱེ། ཨ་ནི་ད་གིན་དེ་རྩིས་འཕྲུལ་ནང་ནས་ཕར་ཀློག་བཞག་རྒྱུ་གི་དེབ་དེ་ཚོ་ཆ་ཚང་འདི་ནང་སླེབས་ཡོད་རེད། དེ་ཡིན་དུས་དེ་འདི་ནང་ལ་བོད་ཡིག་ཀློག་དགོས་ན་ཡང་Android་གི་ཁ་པར་དེ་ཚོ་ཡིན་གཅིག་མིན་གཅིག་དེ་root་བྱས་ན་བོད་ཡིག་ཀློག་ཐུབ་ཡག་གི་དེ་འདྲ་ཅིག་བཟོ་ཡག་འདུག་ཨ་ནི་དེ་འདྲས་བཟོས་མེད་ན་ཡང་ན་བོད་ཡིག་དེ་ཡག་པོ་ཡོང་ཐུབ་མ་རེད་བ། དེ་ཡིན་དུས་ཡིན་གཅིག་མིན་གཅིག་དེ་བོད་ཡིག་དེ་དང་པོ་འགྲོ་ཐུབ་བཟོ་དགོས་ཡོད་རེད། ཨ་ནི་དེ་ཆགས་ཚར་ན་དེ་ནས་འདི་ནང་ཕྱིན། དཔེར་ན་འདི་དེབ་ཀློག་དགོས་ན། ཨ་ནི་ཁ་ཕྱེ། ཨ་ནི་འདི་ནང་ལ་བོད་ཡིག་ཡག་པོ་སོ་སོ་གི་ཀློག་ཐུབ་ན་ཨ་ནི་Android་གི་ནང་ལ་བོད་ཡིག་དཔེ་ཡག་པོ་སླེབས་འདུག་དེ་ཡིན་དུས་དཔེར་ན་འདི་ནང་ལ་ བོད་ཡིག་ཡིག་གཟུགས་དེ་ཚོ་དཔེ་གསལ་པོ་འདུག་འདི་ཐོག་ཁ་གཅིག་ནས་ཨ་ནི་དཀར་ཆག་དེ་ཚོ་ནང་གི་འདི་ཐོག་ཁ་ནས་ཁོན་ཊེན་ཊི་ཟེར་དང་པོ་ཐོག་ཁ་གཅིག་འདུག་བ། འདི་ཐོག་ཁ་ནས། འདི་ཐོག་ཁ་ནས་ཚར་ན། དཀར་ཆག་དེ་ཚོ་འདི་གཅིག་དཔེར་ན་འདི་ཁ་ནས་ན། འདི་འདྲ་བྱས། ད་གང་ལྟར་འདི་ནང་ལ་མ་བོད་ཡིག་དེ་ཡག་པོ་ཡོད་ཚར་ན་ནི་ཀུ་ཤུ་རྟགས་ཅན་གྱི་ཁ་པར་དེ་ཚོ་ནང་གློག་ཀླད་ནང་བཞིན་ཤར་རྒྱག་གློག་ཡག་འདུག་ཡང་བསྐྱར་ཕར་ཕྱིན་ན་དེ་ཐོག་ཁ་ལ་ཏོག་ཙམ་ལག་པ་དལ་པོ་བཞག་ན་ནི་འདི་གདམ་ག་སླེབས་འདུག་ཨ་ནི་ཕར་ཚུར་ཞིག་བརྒྱབ། ཨ་ནི་དེབ་གཞན་པ་དེ་ཚོ་མར་གདམ་ག་བྱས། ལགས་སོ། ཨ་ནི་དེ་འདྲ་ཡིན། ཐུགས་རྗེ་ཆེ། དེ་ནས་འདིའི་ཐོག་ཁ་ལ་ཡ་ཡང་དེ་PDF་དེ་འདྲའི་གི་དེབ་ཡོད་ན་སོ་སོ་གི་ཡར་བཅུག་ཆོག་གི་ཡོད་ས་རེད། དེ་ནས་ཆ་རྐྱེན་དེ་ཚོ་ད་ཀུ་ཤུ་རྟགས་ཅན་གི་ཁ་པར་དང་ཨེན་ཌོ་རོའིཌ་དང་། ཨ་ནི་ཀུ་ཤུ་རྟགས་ཅན་གི་རྩིས་འཕྲུལ་བྱས། ཨ་ནི་ཝིན་ཌོ་སི་གི་རྩིས་འཕྲུལ་བྱས། དེ་ཚོ་ཆ་ཚང་ནང་གཅིག་པ་རང་ཀློག་ཐུབ་ཀྱི་འདུག་ཨ་ནི་ངས་གཞན་པ་གཅིག་ཡང་ཡང་བསྐྱར་དེ་འདི་པར་རབ་ལ་ཨེན་ཌོ་རོའིཌ་གི་ཁ་པར་ནང་ལ་མར་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་དེ་འདྲས་ཀྱི་མདོར་བསྡུས་ཅིག་ཞུ་གི་ཡིན། ཡིན་ན་ད་ཅིག་འདི་མར་བྱེད་སྟངས་དེ་གཅིག་པ་རང་རེད་བཞག་ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།